སྲོལ་རྒྱུན་སྨན་རྩིས་གླེང་སྟེགས་གསན་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་འཕྲོད་བསྟེན་གྱི་ལེ་ཚན་ནང་ལོགས་ལ་ལྕགས་ཀྱི་གཅིག་དང་བེད་སྤྱོད་བཏང་སྟངས་སྐོར་ལ་ཞུ་ཡ་ཡིན། ད་རྣམ་པ་ལྷན་རྒྱས་ཚོ་མཁྱེན་ས་རེད། དེང་སང་ནད་ཡམས་འདི་ལ་རྐྱེན་པས་ང་ཚོ་ལུས་དྲོད་སྲུང་དགོས་ཡ་དང་ལུས་ཟུངས་ཡག་པོ་སྲུང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་ཡིན་དུས་ལྕགས་ཀྱི་གཅིག་དང་བེད་སྤྱོད་བཏང་དགོས་ཡ་དེ་ཚང་མས་མཁྱེན་ས་རེད། དེ་བེད་སྤྱོད་བཏང་སྟངས་དེ་ཐོག་མར་ཆུ་ཕོར་བ་གཅིག་གི་ནང་ལོགས་ལ། དེ་ནས་མི་གྲངས་ག་ཚོད་ཡོད་པ་ཡིན་ན་ཡང་སོ་སོ་ནང་མི་གསུམ་བཞི་ལྔ་དྲུག་ག་ཚོད་ཡོད་ན་ཡང་། དེ་ནས་འདི་ལ་བབས་པའི་ཕོར་བ་རེ་རེ་རེ་ཚད་གཞི་བྱས་ནས་ཧ་ཡང་ནང་ལོགས་ལ་མར་སྦང་དགོས་རེད། དེ་ནས་ད་ལྟ་ཆིག་ཐང་དེ་སྤྱིར་བཏང་སོ་སོའི་ཁྲོམ་ནས་ཉོས་ནས་དེ་ནས་ཆིག་ཐང་ཁོ་རང་གཏུབ་ནས་བསྐོལ་བཞག་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ན་ད་ལྟ་ངས་རྣམ་པ་ལྷན་རྒྱས་ཚོར་སྤྱན་འབུལ་ཞུ་རྒྱུ་དེ་ད་ལྟ་ལྕགས་ཀྱི་ཆིག་ཐང་བཟོས་བཞག་རྒྱུ་ཆགས་འགྲོ་གི་རེད། ད་དེ་འདྲ་བ་ཡིན་པ་ཡིན་ན་ད་ལྟ་ཁ་ཆེ་གུར་གུམ་དང་དེ་ག་ནང་བཞིན་བུ་རམ་དེ་ག་ནང་བཞིན་བག་ལེབ་ཀྱི་ཁུ་བ་བསྡུས་ནས་ཡང་སྐམ་པོ་བཟོས་བཞག་རྒྱུ་རེད། དེ་ཡིན་དུས་དེ་ཡུན་རིང་པོ་བེད་སྤྱོད་བཏང་ཡ་དང་ནུས་པ་མ་ཉམས་ཡ་ཆེད་དུ་ཧ་ཅང་ཕན་ཐོགས་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་ད་ཕོར་བ་ཆུང་ཆུང་འདྲ་བོ་ཡོད་པ་ཡིན་ན་བག་ལེབ་གཅིག་བླུགས་ན་འགྲིག་གི་རེད། དེ་ནས་ཕོར་བ་ཆེན་པོ་འདྲ་བོ་ཡིན་ན་བག་ལེབ་གཉིས་བླུགས་ན་འགྲིག་གི་རེད། ཡིན་པ་ཡིན་ན་སོ་སོ་ལྟ་གིན་ལྟ་གིན་ཚད་གཞི་བྱས་ནས་མར་བླུགས་དགོས་ཀྱི་ཡོད་རེད། དེ་ཡིན་དུས་མང་ཉུང་ཚད་རན་པོ་གཅིག་དང་ཡང་ཧ་ཅང་མང་དྲགས་སོང་བ་ཡིན་ན་ཡང་ཚ་དྲགས་པའི་དཀའ་ངལ་དེ་འདྲ་ཡོད་རེད། དེ་ཡིན་དུས་སྙོམས་པོ་གཅིག་བཞག་ནས་ཡག་པོ་བྱས་ནས་བསྐོལ་དགོས་ཀྱི་ཡོད་རེད། འོ་དེ་ནས་ཧ་ཡང་ནང་བླུགས་ཚར་བའི་རྗེས་ལ། དེ་ནས་སོ་སོ་ད་ཚད་གཞི་རན་པོ་རན་པོ་གཅིག་གི་སྒང་ལ་བསྐོལ་དགོས་ཀྱི་རེད། དེའི་རྗེས་ལ་ད་སོ་སོ་དེང་སང་ཡོངས་གྲགས་ལ་ང་ཚོ་རླངས་པ་རྔུབ་དགོས་ཡ་གི་ཅིག་གསུང་གི་ཡོད་ར། དེ་ཡིན་དུས་ད་ལྟ་བག་ལེབ་དེ་གི་རླངས་པ་དེ་རྔུབ་སོང་བ་ཡིན་ན་དེ་ནས་ཡར་རྔུབ་གིན་རྔུབ་གིན་བྱས་ནས། དེ་ནས་དབུགས་ཕྱི་ལོགས་བཏང་གིན་བཏང་གིན་བྱེད་དགོས་པས་དེ་རླངས་པ་དེ་ཧ་ཅང་ཕན་ཐོགས་པ་ཞེ་དྲག་ཡོད་རེད། དེ་ནས་ད་གིན་ཁུ་བ་དེར་བཞག་རྒྱུ་གི་ཁུ་བ་དེ་དེ་ནས་ཕོར་བ་ནང་ལ་ཕར་བླུགས། དེ་ནས་དེ་འདྲས་སེ་མཆོད་ཐུབ་པ་ཡིན་ན་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། སོ་སོ་ལུས་དྲོད་སྲུང་ཡ་དང་ཕོ་བའི་མེ་དྲོད་སྲུང་ཡ་དང་། དེ་ནས་དེ་འདྲས་བཏུང་ཐུབ་པ་ཡིན་ན་དཔེ་མ་སྲིད་པའི་ཁེ་ཕན་ཆེན་པོ་དེང་སང་ནད་ཡམས་འདི་ལ་ཧ་ཅང་གི་ཡག་པོ་ཡོད་རེད། འོ་དེ་འདྲ་ད་ད་གིན་ང་ཚོ་ཧ་ཡང་ནང་ལོགས་ལ་ཁུ་བ་དིར་རྒྱུ་གི་ལྷག་མ་ཅིག་ཡོད་པ། དེ་ང་ཚོས་ད་ཡང་ལམ་སང་གཡུག་མ་བཞག་པ་བྱས་ནས་ཁོ་ཆུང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 ་བྱས་ནས་གཏུབ་རེ་བ་གྲི་གིས་ཡག་པོ་གཏུབ་ནས། དེ་ནས་ང་ཚོ་ཚལ་དེ་ཚོ་བཟོ་དུས་རེད། དེ་ནས་ཁ་ལག་བཟོ་དུས་སྐབས་སུ་དེ་ནང་ལོགས་ལ་བེད་སྤྱོད་བཏང་ཐུབ་པ་ཡིན་ན་འདི་གི་ཡང་ཧ་ཅང་ཕན་ཐོགས་པོ་དང་བེད་སྤྱོད་ཡག་པོ་ཞེ་དྲག་འགྲོ་གི་ཡོད་རེད། ད་དེ་ནས་ཡང་ཐབས་ཤེས་བེད་སྤྱོད་བཏང་སྟངས་གཅིག་ལ་ད་ཁོ་རང་བག་ལེབ་ཁོ་རང་རེད་བ། སོ་སོ་ཆུ་ཚ་བོ་གི་མཐུན་རྐྱེན་དང་དེ་ཚོ་མེད་པ་ཡིན་ན་སོ་སོ་ཁ་ནང་ལ་མུར་བཞག་ན་འགྲིག་གི་ཡོད་རེད། ང་ཚོ་ཅོག་ལེ་ཊི་བྱི་རིལ་ལབ་པ་རེད་བ། འདི་ཁ་ནང་ལ་མུར་བ་ནང་བཞིན་ཅོག་ལེ་ཊི་ཟ་བ་ནང་བཞིན་ཁ་ནང་ལ་མུར་གིན་མུར་གིན་མུར་གིན་བྱས་འདི་གི་མཆིལ་མ་དེ་མིད་པ་ནང་ལོགས་ལ་མིད་དགོས་ཡོད་རེད། དེ་འདི་འདྲ་ཞིག་འདི་འདྲའི་བྱས་པ་ཡིན་ན་དེ་ནས་ལུས་དྲོད་སྲུང་ཡ་དང་གང་ཅི་གཟུགས་པོ་ཚང་མ་ད་དྲོད་སྲུང་ཡ་གི་དང་ལུས་ཟུངས་གསོ་ཡ་དང་ཁ་ལག་ཟ་ཐུབ་ཡ་དང་དཔེ་མ་སྲིད་ཁེ་ཕན་ཆེན་པོ་ཞེ་དྲག་ཡོད་རེད། དེ་འདི་རྣམ་པ་ལྷན་རྒྱས་ཚོས་ཐུགས་སྣང་གནང་རོགས་ཞུ། འདི་འདྲ་བོ་ཡོད་རེད། རེད་བ། འོ་ལགས་སོ། འོ་དེ་འདྲ་ཡིན་དུས་དེ་དང་ཆ་ལ་ད་ཡང་ད་ལྟ་སོ་སོ་ཚ་བ་རྒྱས་པའི་མངོན་རྟགས་ལ་སོགས་པ་དེ་འདྲ་འབྱུང་གི་ཡོད་པ་ཡིན་ན། དེ་ནས་བག་ལེབ་དེ་མཆོད་ཡ་ཡོད་མ་རེད། གཟུགས་པོ་ལ་ཚ་བ་ཤུགས་ཆེན་པོ་རྒྱས་ཡ་དང་། དེ་ནས་ནམ་རྒྱུན་ཡང་ཚ་བ་ཡོང་བསྡད་མཁན་དེ་འདྲ་ཅིག་ཡོད་རེད་བ། ཚད་གཞི་ཆེན་པོ་འདྲ་བོ་ཡིན་ན་འདི་མ་མཆོད་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། སྤྱིར་བཏང་འདི་གང་གི་ས་གཞི་ནང་ལོགས་ལ་ཚང་མ་བྲིས་ཡོད་རེད། རྣམ་པ་ལྷན་རྒྱས་ཚོས་དེ་ལ་གཟིགས་རོགས་གནང་། ལགས་སོ། ཐུགས་རྗེ་ཆེ། Have a nice day. Bye bye.